དེ་འདུག་བ། འདུག་བ། ད་མིག་ལྟ། ཡ་ད་ཕྱིན། ཡ་དེ་འཇུ། དེ་མ་རེད། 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 དེ་ཕར་རེད། དེ་མ་རེད། དེ་མི་ལྟ་ཕྲུག་ཞིག་ལྟ་ཕྲུག་ཞིག་ཡ། मिला दिया। Peekaboo. Peekaboo. I see you. Come on, Jordan. ལེ་སྙིང་རྗེ། ཀརྨ་ཇོ་ཌན། ཡེ། ལི་ཡ། ཁ་ཕྱེ་ད། ཁ་ཕྱེ་ད། སྙིང་རྗེ་འདུག་ཨ། Thank you. ཁ་ཕྱེ་ད། ཁ་དེ། དེ་སུ་ར་གོ་རེད། དེ་སུ་རེད། དེ་སུ་རེད། ཕག་པ། ལག་པ་འཆང་ད། ཨའི་དོ། བ། ཕག་པ་ཨའི་དོ། དེ་སྐོར་དང་བ་དེ། ཁ་ཕྱེ། ཁ་ཕྱེ་ད་རེད། ཨ་མ་ཇོ་རེད་ཟེར་བ། དེ། ཨ་བི། ཨ་མ་སྙིང་རྗེ་ལ། ཨ་མ་སྙིང་རྗེ་ལ། རོ་ཏི་ཅིག་སྤྲད། འོ་འདི་དཔེ་ཡག་པོ། ཤིང་སོ་ཨ་ཁ་མ་ཅན་དེ་ལ་སེམས་ཅན་འདུག་བ། སེམས་ཅན་འདྲ་པོ་འདུག་བ། འདི་ནེམ་ད། སེམས་ཅན་འདི་ནེམ་ད། ནེམ་ད། ཨ་ཅེ་དཔེ་ཡག་པོ། འདི་གོ། ཨ་ལེ་འདི་ཁ་ཕྱེ་ལ་སྤི། ཨ་བི། སྐྲ་འཐེན་ད། སྐྲ་འཐེན་མ་མོ་སྐྲ་འཐེན། ཁྱེད་ཀྱིས་ཀརྨ་ཇོ་སྐྲ་འཐེན་ད། ཨོ་འཐེན། འཐེན་ཤིག་ཡ་ལ། ཕག་པ། པིག་པིག་དེ་འདུག་ཨ། དེ་མིང་ག་རེ། རྟ། ག་རེ། ལོ་ཨ་ང་ཚོ་གི་དོས། རྟ་འཐེན། རྟ་འཐེན་དེ་ཁོ་ཤི། ཨོ། ན་གུ་ལོ་བར་གི་རེད། ཁ་ལག་ཟ། ཁ་ལག་མ་ཟ་ན་ཧེམ་ལེས་ཅིག་མེད་ད། འོ་དེ་ཟ་ཟ་དེ། ཨོ་ཁེ་ནུ་ན། ཨོ་གུཌ་ཇོབ་དེ་ནུ་ན་ཟ་ཡི་ད་མ་ལ། ཨོ་ཁེ། དེ་ཨ་མ་དེ་ཆོག་ས་ལ་ཁ་ལག་ཡོང་ཟེར་གི་འདུག་ཆོག་ས་ལ་ཁྲིད་ཡིན། རི་ཡན་ཁྲིད་ཡིན། རི་ཡན་ཁ་ལག་རི་ཡན་ཁ་ལག་ཡག་པོ་ཟ། ད་མོ་རོ་དེ་རྒྱུག་མ་འདྲ་ཤ་ཤ་རེད། ཉི་མ་ཚོ་མོ་རོ་ཆུང་བ་དེ་ང་དཔེ་བདེ་བོ་ཡོད་བཏང་ཡ་ཡོད། མོ་རོ་ཆུང་བ་དེ་ཨ་མ་བཙོང་ས་དོ། ད་ཅོས་མི་འདུག་མོ་རོ་ཆེ་དེ་རང་བཏང་ཡ་དོ། ས་ཉི་མ་རོ། ཁོ་ཚང་མ་ཆུ་ལོག་འཁྱམ་པ་ཁྲིད་པོ་སོང་སོ། Guys, when you were bitten by a mosquito, ཨོ་ཁེ། ད་ཕྲུ་གུ་ཚང་མ་ཁྲིད་ནས་ཧེམ་ལེས་འགྲོ་ཡིན་པ། ཧ་ལོ། ད་དེ་རེད། Hamlet. Welcome back to channel. འདི་ཞིག་ཏུ་ནུ་ན། Welcome back to channel. འདི་ལ། ཁ་ལེ། Back to channel. ཚ་བ་ལ་དོ། ཉི་མ་ཡོད་ཚ་བ། ཨ་མ་ཚ་བ་ལ། ང་ན་ཕ་ལ་དགུན་ཁ་རེད། དགུན་ཁ་མ་རེད། ཀརྨ་ཇོ་ཌན་བྱས་ནུ་ན་བྱས་རི་ཡན་ཚང་ཚང་རྒྱབ་ལོ། ཆོག་ཚོད་དེ་ལ་ཤོག་ཚང་མ་རེ་ཌི་ཡིན་པས། རེ་ཌི། ཨོ་ཁེ། བའི་ཅེ། Why are you filming this? ཚང་མ་རེད་དེ། ཚང་ཟེར། ཧེ་མི་ལེ་སླེབས་སོང་། ཧེ་ལོ། ཅོག་ཙེ་ལ་ཧེ་མི་ལེ་སླེབས་སོང་། ཧེ་མི་ལེ་སླེབས་སོང་། ཁོ་ཆེ་རེད་ཟེར། ཁོ་ཏོ་ཡ་བཏང་མ་ལ་སང་ལོ། ཁོ་ཐར་སོང་ཡ། ཁོ་མི་ལ་ཊམ་ལིང་འགྲོ་མོ་ལ། ད་རེ་ནས་བཟུང་ཟ་རྒྱུ། ཅོག་ཙེ་ལ་ཕ་མ་འགྲོ་མོ་ཟེར་ར། གཟུགས་པོ་དཔེ་ཆེ་ར་གཟུགས་པོ། ཇམ་ཅིག་ཀརྨ་ཇོ་ན། One, two, three. Hey, good jump, ཀརྨ་ཇོ་ན། One, two. Woohoo! Good jump. གཟུགས་པོ་ཐར་སོང་། གཉིས། གསུམ། Woo! ད་རྩེད་མོ་རྩེ་བྱེད་སྟངས་རྩེ་རེད། པེ་སིག་མོལ་དེ་དང་ལ། ཅོག་ཙེ་ལ་ག་རེ་ཟེར་ལེ། KFC ཨ་ལོ། ཅོག་ཙེ་ལ་KFC ཟེར་ལ་ས། ག་རེ་ཟེར་ལེ། ག་རེ་ཟེར་ལེ་ལ་ད། KFC། ཨོ་དེ་པེ་སིག་མོལ་ཁོ་KFC ཟེར་ལ་ས། ཨོ་དེ་པེ་སིག་མོལ་ཡོད་ལ་ས། ཨོ་དེ་འགྲོ་དེ་ཡ་ད། དེ་འགྲམ་སྐོར་དང་མོ་ར་དེ་ར་ཤར་འགྲོ་ཡ་པ་ཡ། ཨོ། ཡ་ལ། ཡུ་ཆུ་ཟེར་མ་དེ་རྩེད་མོ་རྩེ། ཨ་ལེ། བེ་ལུན་ན་ཟེར། བི་གེ། རང་དང་ཀརྨ་ཇོ་ནི་མེ་ཅིང་རེད་ད་དེ་རིང་། དེ་རིང་བི་གེ་དང་ཀརྨ་ཇོ་ནི་ཀ་ལར་མེ་ཅིང་རེད། པེ་སི་ཕིག་མོལ། ཡོ། ངེད་ལ། ཞིམ་ཉོ་དོ། ཡང་སྔ་མོ་རུ་ཉོ་ག་ལེན་པ། བར་ཕི་འགྲོ་དང་ཀ་ལང་ཀ་འགྲོ་དེ་ཉོ་ག་ལེན་པ། ཙི་ལ་ཤིན་ཊ་ར་ཕིག་དང་། ཀ་ལ་མེན་ཊོན་ཊ་ར་ཕིག་གཟའ་ཉི་མ་གི་ཊ་ར་ཕིག་ཨོ་ད་ལྟ་ནང་སླེབས་སོང་སྟེ། ཨ་བི་ཕེ་མོ་ལ་ཁ་ལག་མ་ཟ་བྱས་ཨ་མདོ་ཟ་ཁང་གི་ཐུག་པ་ཟ་མཁན་འགྲོ་དུས། ལའི་མ་བི། ཨོ། ཨ་མེ་ཨོ། ཁ་ལག་པེག་ཅིག་ཡ་ཁྱི་ལེན་པ། ཡ་ཡ། ཨ་མདོ་ཟ་ཁང་ལ་ཡ་ཐུག་པ་ཉོ་ག་ལེན་དར། ཁ་ལག་ཚང་མ་རྫོགས་ཚར། དེ་རིང་སན་ཌེ་ར་འོང་དུས་ཚར་ཡོད་ཚང་ཁ་དང་རིང་ད། ཡ་ད་ལོ་ནང་ལོ་ཡོད་ད། དཔེ་ཚ་བོ་དང་། འདི་ངའི་ལོ་ལས་སམ། ང་ཚོ་གི་ནང་དང་རིང་ཡང་ལ་འདི་ཆུ་གི་ས་འགྲོ་འདི་འདི་ཉོ་ཡིན་པ། འོང་འདི་ན་ད་ཉེ་ས་དེ། ལྟ་བ་ད་ཧ་མ་སི། ད་ནི་ཕུ་ཡང་རེད་ར་ཧ་མ་སི་རེད་ཡུག་མ་རང་ལ་ཡོད། ཉི་མ་ཁ་ཤས་མ་བསྡད་མ་ར་ཟ་བ་ཉོན་ཆོ་མི་འདུག་ཡ། སྦག་སྦག་དེ་བཏང་འདུག་ཟེར་སྦག་སྦག་ཆེ་རེད། སྦག་སྦག་ཆུང་བ་བཏང་ན་པི་གི་འདི་རྒྱབ་ལོ་འཇོ་ཡ་ཁག་པོ་འདུག་ས། ཨ་མ་ཅིག་སྦག་སྦག་བཏང་འདུག་དེ་རིང་བ་ལ། ཅོག་ཙེ་རེད་འདུག་པི་ལི། དེ་ནོ་ཡ་དེ་རེད་ཡ་དེ་ཡ་ཅོག་ཙེ། དེ་ཀྱི་ནོ་པི་དེ། ཨོ་ནི་ཅེ་པི་ཡ། བ་ཛ་ལན་ཀྲ་བ་ཛ། क्या क्या करना पड़ता है। ཁོང་ཚོར་ཆོས་ཀྱི་འགོ་ཚུགས་དང་ལྷག་པ་ཡི་གེ་འགོ་ཚུགས། ད་ཤོད། སང་ཉིན་རང་ཚར་སྟེ་ཉིན་རང་ཚར་སྟེ། ཨ་མ་འདི་སྦག་སྦག་འདི་ཉོས་ག་འདྲས། མ་རེད། ང་ལ་ག་ཟེར་སྔོན་མ་ཨ་རི་ནས་ངས་དེ་མཐོང་ས། འཁོར་ལོ་གསུམ་བྱེད་མཁན་དེ་མཐོང་ས། ཨོ། ཆུང་ཆུང་སྙིང་རྗེ་མོ་འདུག་ཟེར་ལབ་ཡིན་པ། དེ་ངས་བསྟན་འབྲུག་གྲགས་ལ་ལབ་ཡིན་པ། བསྟན་འབྲུག་གྲགས་ཀྱིས་ཟེར་ན་ལྡི་ལི་ལ་ཉོ་ཡ་ཡོད་རེད་ལབ་ས། ཨ་མ་ལྡི་ལི་ཉོས་ཡ་ནི་ད་ང་གཅིག་དགོས་ས་རེད་ཟེར་ཡ་ཡིན་པ། རྒྱག་རྒྱག་ཅིག་ལ་ཡིན་རེད་བ། ཁོས་དངོས་གནས་ད་ནི་ཉོས་ནས་བསྐུར་བཞག་རེད་བ། ད་ང་འདི་ད་ཤེས་ཀྱི་ནི་མ་རེད་བསམ་ཤེས་སོང་། ཨ་མ་ཀྱེ་འདི་གཅིག་བཏང་ཚར་དུས་ག་ནས་ད་ང་མ་གི་རྙིང་མ་ད་བཀའ་བརྒྱུད་ད་གང་ག་ལ་སྐོར་ར་རྒྱག་ག་འགྲོ་ཐུབ་འདུག་སྔན་མ་ཡིན་ན་འགྲོ་ཐུབ་ཀྱི་ཡོད་མ་རེད། ཁོ་རྒན་གོག་ལ་དངོས་གནས་དྲང་གནས་དགོས་ཡ་རེད་ཤག་ད་སོ་སོ་བཏང་ཐུབ་ན་ད་རྩེ་གྲ་རེད་བ། སོ་སོ་བཏང་མ་ཐུབ་ན་ད་བུ་མོ་ཆུང་ཆུང་དུ་རྒྱ་གར་བུ་མོ་དུ་བཏང་འགྲོ་ད། ཁོ་ཚོས་བཏང་བྱས་ང་རང་འདི་རྒྱབ་ལོགས་ལ་བསྡད་རིག་ཡོང་བསམ་པ་མི་འདུག་སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་གཉིས་ཙམ་དེ་འདྲ་བཞག་ན་འགྲིག་གི་འདུག་གཟིམ་མ་དགོས་པ་བྱས། དཔེ་སྙིང་རྗེ་མོ་འདུག་སྦག་སྦག་དེ་དངོས་གནས་ཕན་ཐོགས་པོ་འདུག་དཔེ་ཡག་པོ་འདུག་དེ་ང་བསྟན་འབྲུག་གྲགས་ཀྱི་དེ་ཉོས་རྒྱུ་དེ་དཔེ་ཕན་ཐོགས་པོ་འདུག་འབྲུག་གྲགས་ལ་ངས་ཅོ་ཅོ་རེད་བ། བཏང་ཡིན་པ་ད་ནི་བདེ་བོ་བྱུང་ཟིག་ང་གཉིས། དང་པོ་དེ་དེ་ཞེས་ར་ཡིན་ནམ་ཡོད་ནི་ཁོ་ལོ་གསུམ་བཏང་གོ་མ་ར་བྱས། དེ་ནི་བཏང་དེ་ར་བདེ་བོ་ཆགས་ཡ་ཅོ་ཡང་ཚོ། དཔེ་བདེ་བོ་འདུག་དཔེ་མ་སྲིད་བདེ་བོ་འདུག་ཨ་ནི་རྒན་གོག་ད། རྒན་གོག་ལ་དགོས་ཡ་ཨ་སི་ལི་དེ་རེད་ཤག་ཡང་དེ་བཏང་བཞིན་པ་ཡིན་ན་ཡང་སྐྱེ་དམན་རྒན་གོག་དེ་ཚོ་སྦག་སྦག་སྒང་ལ་འཁོར་ལོ་གཉིས་ཕྱིན་གྱི་སྒང་ལ་འཛེག་ཐུབ་ཀྱི་མི་འདུག་ཨ་ཡ། ཞེད་ཀྱི་འདུག་ཨ། ད་དེ་སྒང་ལ་ཞེད་ཀྱི་མི་འདུག་ཨ། དཔེ་ལྷོད་ལྷོད་བྱས་ནས། རྒྱབ་ལོགས་དཔེ་བསྡད་ས་བདེ་བོ་འདུག་ཨ། དེང་གི་པི་ཀི་ད་ཨེ་འགྲོ་གོ་སོ་ཕ་སྒང་བསྡད་ཀྱི་རོ་དེ་བསྡད་ས་དེང་གི། ཨ་ནི་དེ་ལ་ནི་ལའི་སེན་སི་ནི་དགོས་ཀྱི་མི་འདུག་པེ་ཊྲོལ་ནི་བླུག་དགོས་ཀྱི་མི་འདུག་པེ་ཊྲི་ར། པེ་ཊྲི་ར། དེ་པེ་ཊྲི་ཅིག་ར་བ་རེད་ར། པེ་ཊྲི་གཅིག་པོ་རེད། རེད་རེད། པེ་ཊྲི་ཆུ་ཚོད་5་ཅིག་བརྒྱངས་བཞག་ན་ནི་ཐ་མ་ཉི་མ་ལྔ་དྲུག་ཡར་མར་འགྲོ་ཡ་འདུག་དཔེ་ཡག་པོ་འདུག་སི་པིཌ་དེ་ག་ཚོད་འགྲོ་གི་འདུག་20། 20སྒང་ལ་བཏང་ཡ་མི་འདུག་20བཏང་བཏང་ད་འགྲིག་ཐག་ཆོད་རེད་ཤག་མགྱོགས་པོ་མེད་པ་རེད་བ། མར་རྒྱབ་ལོགས་བསྡད་ས་དཔེ་བདེ་བོ་འདུག་རྒྱབ་ལོགས་བསྡད་ས་བདེ་བོ་བྱས། དཔེ་ཡག་པོ་འདུག་དེ་ང་གི་དེ་ཡག་པོ་འདུག་ཟེར་ལབ་ནས་ད་ལྟ་ཀྲེག་དཀོན་མཆོག་གི་སྤོ་བོ་རྨོ་གཉིས་ཀས་རེ་རེ་ཉོས་ཟ་ཉོས་ཟ། ཨ་ལ་ཉོས་ཟ་ཁོང་ཚོ་གིས། ཉོས། ཨ་ལ། ཉོས་ནས་ད་ག་ཅིག་ད་སྤོ་བོ་གིས། བཏང་གི་དེ། སྤོ་བོ་ཁོ་རང་གིས་བཏང་། རྒྱབ་ལོགས་ལ་སི་མེན་ཊི་བོ་རེ་ད་ཅ་ལག་དེ་འདྲ་རྒྱབ་ལོགས་ལ་བཞག་བྱས་ནས་ཁྱེར་ནས་ཡོང་གི་འདུག་ཨ་ཁུ་བྱས་ནས། འདུག་སྙིང་རྗེ་པོ་རེད་ཟེར་དངོས་གནས་ཡག་པོ། རྒྱབ་ལོགས་བསྡད་ས་ད་དཔེ་བདེ་བོ་མཐོང་དཔེ་ཡིན་ད་ནི་ལ་ས་དཔེ་བདེ་བོ་ད་རྒྱབ་ལོགས་ཡོད། ཕན་ཐོགས་པོ་འདུག་དེ། ཨ་ལ། ཨ་ནི་སི་མན་ང་གཉིས་གཉིས་ད་དུང་མ་གི་རེ་ཤན་ཉོ་བར་འགྲོ་གི་མཚམས་མཚམས། ཨ་ལ། འབྲས་ཀི་ལོ་25ཙམ། ཨ་ནི་སྣུམ་དང་དེ་ཚོ་ཚང་མ་སྦག་སྦག་གི་རྐུབ་འོག་དེ་ནས་ཚུར་འཐེན་ཡ་ཡོད་ད། ཨ་ལ། དེ་ནང་ལ་བླུག་ས་འདུག་རྒྱབ་ལོགས་འོག་ལ། འདི་སྒང་ལ་བཞག་ང་རང་དེ་བཟོ་དེ་བསྡད་ཡོང་བཞག་ན་དཔེ་ལས་སླ་པོ་དཔེ་འདུག་འདུག་ཡག་པོ་འདུག་དཔེ་ཡག་པོ་འདུག་དེ་ནས་ཨ་མ་མེན་འདྲ་པོ་ཅིག་ཡོད་རེད་བ་དེ། དངོས་གནས་བྱས་པ་ཡིན་ན་དེ་ནས་མར་གོམ་པ་སྤོ་ནས་མར་འགྲོ། ཨ་ནི་མ་ནི་ཡར་གོམ་པ་སྤོ་ནས་ཡར་ཡོང་བྱེད་དུས་ག་ནས་ད་ང་ཚོ་ལོ་ཆེན་པོ་རེད་ཚར་དུས་དཔེ་དཀའ་ལས་ཁག་གི་འདུག་བ། འདུག་སྦག་སྦག་དེ་སྒང་ལ་འགྲོ་མ་གི་གོམ་པ་སྒོ་རྩ་དེ་ཕབ། དེ་ནས་ཕར་སྐོར་ར་ཡག་ཐག་ཆོད་རྒྱབ་ཡ་རག་གི་འདུག་མ་གི་ལྷོད་ལྷོད་བྱས་ནས་མལ་གསོ་ཞིག་བརྒྱབ། ཨ་ནི་ཡར་ཡང་སྦག་སྦག་དེ་ག་དེ་ཡར་ཡོང་བྱ་ར་བ། དཀའ་ལས་ཅི་ག་ཁག་གི་མི་འདུག་བ། དངོས་གནས་དེ་ལ་ད་ཅིག་བུ་སྤུ་དེ་ཚོ་དཔེ་ཕྱི་རྒྱལ་ལ་ཡོང་མཁན་ཨ་རི་ལ་ཡོད་ཀྱོག་དང་ཕྱི་རྒྱལ་ཁག་ལ་ཡོང་མཁན་སྤུ་དཔེ་མང་པོ་ཡོད་རེད་བ། ཨ་ནི་དེའི་རྩ་ལ་བསྡད་མཁན་ལོ་གཞོན་གཞོན་ནི་ཡོད་རེད་བ་ཡ། ཡང་རྒན་གོག་དེ་འདྲས་ད་ཝིལ་ཅེར་ནང་ལ་འགྲོ་བ་མ་གོ་ཙ་ཅིག་གོམ་པ་སྤོ་ནས་ཐག་རིང་པོ་ལ་ཡི་མ་ལེན་གི་དེ་ཚོ་ལ་དེ་འདྲས་འདྲ་པོ་བྱས་ན་དཔེ་ཕན་ཐོགས་པོ་ཡོད་ས་རེད་བསམ་གི་འདུག་ང་རང་བསམ་པ་ལ། ཞིམ་པ་དེ་མོ་མཆོད་རྟེན་མ་དཔེ་ཐག་རིང་པོ་དང་གོམ་པ་རྒྱབ་འགྲོ་དགོས་ན། མཆོད་རྟེན་བར་དུ་ལ་མར་འགྲོ་ཡར་ཡོང་བྱས་ནས། དཔེ་དཀའ་ལས་ཁག་སྐོར་ར་སྐོར་གཅིག་ག་ཁོ་མི་འདུག་ད་ང་གཅིག་ནམ་རྒྱུན་རྟག་པར་ཞིག་གཅིག་ཁྲི་རེ་རེ་འདྲ་གོམ་པ་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ནི་ལོང་གི་མི་འདུག་རེད་བ། ཨ་ནི་སྦག་སྦག་དེ་ག་འགྲོ་དུས་ག་ནི་ཁྲི་དེ་ལོང་གི་འདུག་དཀའ་ལས་ཁག་གི་མི་འདུག་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་སྐོར་ར་དཔེ་ཡག་པོ་རྒྱག་ཡ་རག་གི་འདུག་དཔེ་ཡག་པོ་འདུག་དེ་དཔེ་ཡག་པོ་འདུག་དངོས་གནས་རེད་ཡ། འོ་དེ་འདྲ་རེད་ཤག་ཡ་ཡ། ལྡི་ལི་ནས་ཉོ་བ་དང་། ལྡེ་ར་ལྡུན་ཉོ་བ་གོང་ངོ་ཁྱད་པར་ཡོད་ས་རེད་ཡ། ལྡི་ལི་དཔེ་གོང་ཁེ་ས་རེད་ཡ་ད། 1040ཁྱད་པར་ཡོད་ས་རེད་ངས་ལྟ་ར། འོ་འདི་ལྡི་ལི་ནས་ཡ་ཨོ་རེ་ཌི་ཡ་ཞེ་ལེ་ལོ་ཡོད་ད་ལྡི་ལི་རང་ནས་ཉོ་ན་ཡག་ས་རེད་ཡ། ད་སོ་ར་དགོན་པ་སྐོར་འགྲོ་དུས་ཡ། ཨ་དེ། ང་ཚོ་གི་ཕེ་ཝ་རི་ཊི་བྱེད་ས་རེད། དངོས་གནས་ར། ངས་མ་ནི། ཨ་སི་ད། མོ་མོ་པེ་ཤེ་མོ་ཚོ་ཚོ་ཆེ། མོ་ནེ་ར། མོ་མོ་ས་ཡིན་ད། དེ་དུས་ཚོད་སྐྱིད་ཤོས་རེད་ད། ལ་གི་ཉི་མ་ནི་ང་ཕའི་ལེ་ཚོ་ང་ཚོ་ལ་དེ་ཡ། ཨིབ་ནིང་ལ་དགོན་པ་ལ་འགྲོ་ཡ་ཁ་པ་ཀན། ཀྱི་ཧོན་སྐྱིད་ཤོས་འདུག་ན། དེ་རྒྱབ་ལ་ད། འདུག་ཚེས་15ཆ་རེད་ཟེར། ཚེས་15ཆ་རེད་ཟེར། ཉིན་གུང་ཉི་མ་དཔེ་ཚ་དང་། ཆུ་ཚོད། ཕྱི་ལོགས་ནས་ཁར་ཁྲི་ཀེ་ཊི་གི་སྐད་དེ་གོ། ཡོང་ཡོང་སྐད། ཨ་ནི་སི་ཊི་རི་ཊི་ལའི་ཊི་དེ་ཚོ་པར། ད་ལྟ་ནོ་ཡ་དང་རི་ཡ་དང་སྐར་མ་16ཚོ་ངས་འགྲོ་ས། བ་པི་ཉིན་དུ་ཡ། དེ་ཕི་ལིང་དེ་ཨ་རི་ལ་རག་མི་འདུག་དེ་སྐྱིད་པོ་གོམ་པ་རྒྱག་འགྲོ་ཡ། ནུ་ན་རི་ཡང་ཤོག་རི་ཡང་ག་བ། དེ་དུ་རི་ཡང་ལ། ཡག་པོ་དྲན་སེ། ཨ་ཕ་ཆུ་ལོ་རུ་ཡ་པ། ཁྲིད་མ་སོང་ཡ། ཨ་ཕ་གོམ་དེ་ཡ་གོམ་པ་ཡོད་མེད་དེ་ག་ལ་བོ་མེད། གོམ་པ་སྒང་ལ་ཡོད་རེད། ཨ་ལེ། དེ་ནང་ཆུང་པོ། གོམ་པ་ཆུང་པོ་འདུག་ཨ། ཡང་སོ་གོམ་པ་དེ་འགྲོ་ག་ དགོན་པ་དེ་འགྲོ་གི། མཆོད་རྟེན་འགྲོ་ང་ཚོ། ཨ་མ་དགོན་པ་ར་ག་ཨ་ཕ་དགོན་པ། ག་ལེ། ཨ་ཅོ་ནུ་ན་ཨ་མ་དགོན་པ་ར་ག་ཨ་ཕ་དགོན་པ། ཨ་ཅོ་ནུ་ན་ཨ་ཕ། ཨ་ཅོ་ནུ་ན་ཨ་མ་དགའ་བོ་དེ། ཨ་ནི་རེ་ཡང་ཨ་ཕ་དགའ་བོ་ཡོད། ཨ་ལེ་ཁ་ཅིག་ན་ཨ་ཕ་དགའ་བོ་ཡོད་རེ་ཡང་ད། ཁ་ཅིག་ན་དགའ་བོ་ཡོད། ཁ་ཅིག་ན་དགའ་བོ་ཡོད། ཨ་ཕ་གི། ཚེས་པ་15་ཡིན་ན། ད་ལྟ་གོ་ད་ག་དེ་རིང་གོ་ཡག་པོ་འདུག་ད་དགོང་གཟའ་ཉི་མ་ལ་ག་རེ་དེ་ཨ་མདོ་ཟ་ཁང་ལ་ཐུག་པ་ར་མ་ཟ་ཡིན། ཨ་མདོ་ཆོ་མེད། ཐུག་པ་ཨ་མི། ད་དགོང་ར་མ་ཟ་ཁང་གཉིས་ལ་དེ་རིང་ཨ་མ་གི་ཉོ་བ་བཏང་འདུག་ར་མ་ཟ་ཁང་ཐུག་པ། ཐུག་པ་ར་ཟ། ང་ཐུག་པ་ཌྲའི་དགའ་བོ་ཡོད། ཨ་ཅག་ད་ཨ་མ་ཕ་གི་ཐུག་པ་ཟ།